ཡ། དགོང་མོ་བདེ་ལེགས། ད་ཚང་མ་ལ་ངའི་འདི་བརྙན་ཐུང་གཟིགས་མཁན་ཚང་མ་ལ། ང་ད་མཚན་མོ་ཆུ་ཚོད་དང་པོ་དེ་འདྲ་ཅིག་ཟིན་གི་འདུག་ད་ང་བསྡད་ས་གི་ནུབ་ཕྱོགས་ལུང་པ་ད་ན། ཨ་ནི། ད་སྔོན་མ་ཡིན་ན་ང་ཡུ་ཊུབ་ཅེ་ནལ་ཅིག་ཡོད་རེད། ཡིན་ན་དེའི་ནང་ལ་དབྱིན་ཇི་སྐད་ཐོག་ནས་ཏོག་ཙམ་སྐད་ཆ་འདྲ་བཤད། དེ་མ་གཞི་བོད་སྐད་ཐོག་ནས་འདི་ཁ་ཐུག་བཟོ་རྒྱུ་འདི་མེད། དེ་ནི་ད་བོད་སྐད་ཐོག་ནས་ག་རེ་ཟེར་དགོས་རེད། ཡུ་ཊུབ་ཅེ་ནལ་ཅིག་བཟོས་ནས་དེའི་ནང་ལ་བོད་སྐད་རང་གི་ཐོག་ནས་ཨ་ནི་བརྙན་ཐུང་འདྲ་དེ་འདྲ་ཏོག་ཙམ་ཅིག་སོ་སོ་གི་མི་ལ་ཡ་ཕན་ཐོགས་ཡོད་པ་གི་བརྙན་ཐུང་དེ་འདྲ་ཁ་ཤས་ཁ་ཤས་བླུག་དགོས་བསམ་སོང་། ད་དེང་སང་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལ་ཡུ་ཊུབ་པ་དཔེ་མང་པོ་འདུག་ཨ་ནི་དེ་ནང་བཞིན་དུ་ད་ང་ཡང་སོ་སོ་རྗེས་ལུས་མ་བྱས་པ་བྱས་ན་ང་དེ་འདྲ་ལ་དགའ་བོ་ཡོད། ག་རེ་ཟེར། ད་ཅིག་ད་ང་ཚོ་བོད་པ་གི་སྤྱི་ཚོགས་ལ་མཚོན་ན་ཡུ་ཊུབ་པ་དེ་འདྲ་ཡོང་ཡ་དེ་ཅིག་གསར་པ་འདྲ་བོ་ཅིག་རེད། ད་སྔོན་མ་ཞེ་དྲག་དེ་འདྲའི་དར་མ་མྱོང་ཅིག་ད་གཞི་ནས་ང་ཚོ་གི་སྤྱི་ཚོགས་དེ་ནང་ལ་ཡ་དེ་འདྲ་དར་ཡོང་གི་འདུག་འོ་དེ་འདྲ་ཡག་པོ་རེད་དྲན་གི་འདུག་ད་དེ་ཅིག་གང་ལྟར་ཀྱང་ཅིག་གི་དྲ་རྒྱའི་གི་དུས་རབས་ལ་དེང་སང་དེ་འདུག་དེ་འདྲའི་གི་རྗེས་ལུས་མ་བྱས་པ་བྱས་ནས་ཡང་སོ་སོ་གི་ཡུ་ཊུབ་ཅེ་ནལ་འདྲ་བཟོ་མྱོང་འགྲོ་སོང་། ད་ཕོ་ལོ་ཝར་དང་སབ་སི་ཀ་རའིབ་བྱེད་མཁན་ག་ཚོད་ཡོད་མེད་ཧ་མ་གོ། དེ་འདྲ་རེད་ནི། ད་གཙོ་བོ་འདི་དྲན་སོང་། ངས་སོ་སོ་གིས་ཅིག་གང་ཤེས་པ་དེ། དེ་ཡང་མི་ལ་ཡང་ཕན་ཐོགས་ཡོད་པ་ཅིག་དེ་འདྲའི་གི་བརྙན་ཐུང་བཟོས་ནས་ཨ་ནི་ཁ་ཤས་ཁ་ཤས་བླུགས་ན། ད་སོ་སོ་ལ་ཡ་དེ་ཡུ་ཊུབ་ཟེར་མཁན་དེ་ནང་ལ་བླུགས་ཚར་དུས་ག་རེ་ཟེར་དགོས་རེད། ཅིག་ལག་འགྲོ་ཡ་འགྲོ་མེད། ད་དཔེར་ན་ང་ཚོ་གློག་ཀླད་འདྲ་བོ་ཅིག་བྱས་ན། ད་གློག་ཀླད་ནང་ལ་ནི་སོ་སོ་ལ་དགོས་ཡ་གི་ཅ་ལག་མང་པོ་ཞིག་ཡོད་ན་བས་དེ། གློག་ཀླད་ལ་སྐྱོན་ཅིག་བརྒྱབ་ན་ནི་ཁོ་ཚར་འདུག་མེད་པ་ཆགས་ར། འོ་ད་ཡུ་ཊུབ་དེ་འདྲ་མི་འདུག་བ། དེ་ཚོ་ནང་བླུགས་བཞག་དུས་ནི་ཁོ་གློག་ཀླད་འཕྲོ་བརླག་འགྲོ་ན་ཡང་གློག་ཀླད་གཞན་པ་ནི་ལྟ་ཆོག་གི་རེད། ས་ཆ་གཅིག་ལ་མེད་ན་ས་ཆ་གཞན་དང་ད་ཅི་ད་གང་ལྟར་སོ་སོ་གི་ང་ཚོ་ཡིན་ན་མེ་མོ་རའི་ཛི་ལབ་ར། ཨིན་ཇི་སྐད་ཐོག་ནས་ན། ང་ཚོ་བོད་སྐད་ཐོག་ནས་ན་བརྗེད་ཐོ། དྲན་པ་མ་བརྗེད་པའི་གི་ཐོ། འོ་དེ་འདྲའི་ཆགས་འགྲོ་ཡ་གི་ཡག་པོ་འོང་གི་རེད་དྲན་གི་འདུག་དེ་འདྲའི་གཅིག་ཡིན། ད་ཤེས་པ་དེ་ཟེར་ན་གཙོ་བོ་ངས་ད་ལྟ་འདི་དོ་དགོང་བརྙན་ཐུང་དེ་ནང་ལ་ག་རེ་ལབ་དགོས་དྲན་སོང་ལབ་ན། ད་ང་ཚོ་བོད་པ་བོད་སྐད་ཐོག་ནས་བཤད་དགོས་འདུག་བོད་པ་རེད། ཨ་ནི་དེའི་ནང་ནས་ད་ང་ཚོ་ཕྱི་ལོགས་ཀྱི་ནུབ་ཕྱོགས་ལུང་པ་ལ་བསྡད་བཞིན་པའི་བོད་པ་དེ་ཚོ་གི་ཆེད་དུ་གཙོ་བོ་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། གང་ཡིན་ཟེར་ན། ད་ང་ཚོ་གི་ནང་ཆོས་ནང་ལ་ཡིན་ན། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་བ། དལ་འབྱོར་ལབ་དུས་དལ་བ་བརྒྱད་དང་འབྱོར་བ་བཅུ་ཚུད་ཡོད་རེད། ད་དེའི་ནང་ལ་ཨ་ནི་དེའི་ལྡོག་ཕྱོགས་ལ་ཡང་མི་ཁོམ་པའི་གནས་བརྒྱད་ཟེར་བ་རེད། ད་མི་ཁོམ་པའི་གནས་བརྒྱད་དེ་ཚོ། ད་ང་ཚོ་ག་རེ་ངས་ད་ལྟ་ག་རེ་ལ་དོན་དག་རྡོག་རྡོག་ག་རེ་ལབ་དགོས་དྲན་སོང་ལབ་ན། མི་ཁོམ་པའི་གནས་ཟེར་མཁན་དེ་སྡུག་ཅག་ཅིག་དང་། ད་གང་ལྟར་ནང་ཆོས་ཀྱི་ནང་ལ་བཤད་པ་ཡིན་ན་ཨ་ནི་སྒོམ་ཉམས་ལེན་བྱེད་མཁན་ཅིག་ན་སྒོམ་ཉམས་ལེན་བྱེད་ཡག་གི་དུས་ཚོད་ཡོད་མ་རེད། ཨ་ནི་དགེ་བ་སྒྲུབ་མཁན་ཅིག་ཕྱག་སྐོར་ར་བྱེད་མཁན་དང་། ཅིག་འདོན་པ་འདོན་མཁན་དང་ཨ་ནི་དེ་འདྲ་གི་ཡང་དགེ་བ་བྱེད་མཁན་ཅིག་ཡིན་པ་ན་དེ་འདྲ་བྱེད་ཡག་གི་དུས་ཚོད་ཡོད་མ་རེད་ཟེར་བ། ནུབ་ཕྱོགས་ལ་དེ་མི་ཁོམ་པའི་གནས་ལ། ག་ཟེར་ན་ཁོ་དེ་འདྲའི་ལ་ཡང་ཡག་གི་དུས་ཚོད་ཡོད་མ་རེད་ཟེར། དེ་བྱེད་དུས་མི་ཁོམ་པའི་གནས་བརྒྱད་ཟེར་མཁན་དེ་ད་དལ་འབྱོར་མི་ལུས་རིན་པོ་ཆེ་གི་ཡང་ལྡོག་ཕྱོགས་ལ་བཤད་གི་ཡོད་རེད་བ། དེ་དུས་ད་དེ་ཤོག་ཐང་ལ་ཡོད་དེ་བ། ད་ང་ཚོ་ནུབ་ཕྱོགས་ལ་བསྡད་མཁན་དེ་ཚོ་གིས་དེའི་ཡང་ནང་ཆོས་ནང་ལ་ཡོད་པ་ཙམ་དུ་མ་ཟད་པའི་དེ་ནས་དེ་ང་ཚོ་གི་ཉམས་སུ་མྱོང་གི་འདུག་བ། ག་ཚོད་ཅིག་ང་ཚོ་ལ་དགེ་བ་བྱེད་ཡག་གི་དུས་ཚོད་འདུག་ཉམས་ལེན་བྱེད་མཁན་ཅིག་ཡིན་ན་ག་ཚོད་ཉམས་ལེན་བྱེད་ཡག་གི་དུས་ཚོད་འདུག་ཉམས་ལེན་བྱེད་སྟངས་ཧ་གོ་མཁན་ཅིག་ཡིན་ན་པས། ད་ང་ཚོ་ཡིན་ན་བོད་སྐད་ནང་ལ་ཡིན་ན་པགས་ལ་བཞག་ནས་བསྡད་བཞག་པ་མི་ཤེས། དེ་ཉམས་ལེན་བྱེད་ཡག་དེ་ཡང་ཉམས་ལེན་དེ་ཅིག་ཡར་རྒྱས་བཏང་ཡག་དང་ཉམས་ལེན་དེ་ཡང་ཅིག་གི་གནས་ཚད་འདྲ་བོ་མཐོ་རུ་བཏང་ཡག་དང་དེ་འདྲའི་གི་རྩ་ནས་དུས་ཚོད་ཁོ་རང་ཡོང་གི་མི་འདུག་བ། ཉམས་ལེན་བྱེད་མཁན་ཅིག་དེ་མིན་མཁན་ད་བོད་པ་དེ་ཚོ་མང་ཆེ་རྒན་གོག་དེ་ཚོ་གི་ད་ཅིག་སྔགས་བགྲང་ཡ་ད་དེ་མིན་པའི་གི་ཅིག་ད་སོ་སོ་གི་གང་ལྟར་ཅིག་ཉི་མ་རེ་རེ་གི་ཉམས་ལེན་མང་པོ་བྱེད་མཁན་ཡོད་ར། དེ་འདྲའི་དེ་ཚོ་ག་ཚོད་ང་ཚོ་བྱེད་ཡ་གི་དུས་ཚོད་འདུག་ར། དེ་ཚོ་དུས་ཚོད་མེད་པ་ད་ང་ཚོ་ཚང་མ་གི་ཧ་གོ་གི་ཡོད་ར། ད་ ཕྱོགས་གཅིག་ནས་སོ་སོ་གི་ལས་ཀ་མ་བྱས་ན་མི་ཚེ་སྐྱེལ་དགོས་ར། འཚོ་བ་སྐྱེལ་དགོས་དུས་ཟ་དགོས་རེད། འཐུང་དགོས་རེད། ཨ་ནི་ང་ཚོ་གང་ལྟར་ཀྱང་ཅིག་ལུང་པ་འདི་རྣམས་ལུང་པ་འདི་ནང་བཞིན་མི་ཚེ་སྐྱེལ་དགོས་དུས་དཀའ་ལས་ཁག་པོ་ར། ཕྱོགས་གཅིག་ནས་བསམ་བློ་རེ་བཏང་པ་ཡིན་ན་དངོས་གནས་མི་ཚེ་ཟེར་མཁན་དེ་ད་ཅིག་མི་ཁོམ་པ་རྐྱང་རྐྱང་གི་ནང་ལ་ཡང་མགོ་འཁོར་ནས་བསྡད་བསྡད་ཡག་གི་དུས་ཚོད་ཅིག་མི་ཆགས། ང་ཚོ་ལ་དེ་དུས་ཚོད་མེད་དུས་ད་གང་ལྟར་ནང་ཆོས་ནང་ལ་ངས་དོན་དག་རྡོག་རྡོག་ག་རེ་བྱེད་དགོས་ཟེར་ན། ནང་ཆོས་ནང་ལ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་གི་ལྡོག་ཕྱོགས་ལ་ཡང་མི་ཁོམ་པའི་གནས་ཚུལ་སོགས་གསུངས་ཡོང་དུས། ད་དེ་གསུངས་པ་ཙམ་མ་ཡིན་པར་ང་ཚོ་གི་སོ་སོ་གི་ལུས་པོ་དང་སེམས་དང་ལུས་ངག་ཡིད་གསུམ་གྱི་ཡང་ཉམས་སུ་མྱོང་ཡོང་དུས། ད་ང་ཚོ་ཚང་མ་ལ་ཉམས་མྱོང་ཆེན་པོ་ཡོད་རེད་བ། དེ་དུས་དུས་གཅིག་དེ་རེད། ད་དེ་འདྲའི་གི་བར་གསེང་ནས་ལབ་དགོས་ར། དེ་འདྲའི་ཅིག་གི་སྤྱི་ཚོགས་ཀྱི་ནང་ལ་ཨ་ནི་ང་ཚོ་གི་སེམས་པ་ལ་གནོན་ཤུགས། ལུས་པོ་གི་དཀའ་ངལ། དེ་ནས་ད་ལུས་ངག་ཡིད་གསུམ་ལ་གང་ལྟར། ད་བོད་སྐད་ཐོག་ལ་ན་ང་ཚོ་གནོན་ཤུགས་རེད། ཨིན་ཇི་སྐད་ཐོག་ལ་ན་པྲེ་ཤར། པྲེ་ཤར་ཆེན་པོ་ཅིག་ཡོང་གི་ཡོད་རེད། རང་གཞན་ཚང་མ་ལ། འོ་དེ་བྱེད་དུས་དེ་ཚོ་ལ་ང་ཚོ་གི་ད་ཅིག་ཉི་མ་རེ་ལ་སྐར་མ་10། སྐར་མ་5་མ་གཏོགས་མ་བྱུང་ན་པས། སྒོམ། ད་ཅིག་དཀྱུས་མ་ཡ་སིམ་པོལ་གི་སྒོམ། དེ་འདྲ་ཅིག་གི་ངས་འདི་ནས་ལབ་དགོས་དྲན་སོང་། གང་ཡིན་ཅེ་ན། ང་སོ་སོ་ལ་རང་ལ་མཚོན་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་གི་འདུག་ར་བ། ག་རེ་བྱས་ལབ་ན་ད་ཞོགས་ཀ་སྔ་པོ་ཡར་ལངས་དུས་ལས་ཀ་འགྲོ་དགོས་ར་བ། ལས་ཀ་མ་འགྲོ་སྔོན་དུ་ན་ནི་ད་སོ་སོ་ཏོག་ཙམ་ཞིག་སྔོན་ལ་ཡར་ལངས་ནས། ད་སིམ་པོལ་བྱས་ན་སྐད་ཆ་བཤད་པ་ན་སེམས་པ་ལྷོད་ཤིག་གེ་བསྡད་རོགས། གཉིད་ཁུག་བསྡད་པ་མ་རེད་ད། གཉིད་ཁུག་བསྡད་དུས་ད་ང་ཚོ་ག་ལབ་དགོས་རེད་ཡ། གང་ལྟར་མིན་ཨི་མོ་ཤོན་ལྡོག་ཕྱོགས་ཅིག་གི་དབང་དུ་འགྲོ་བསྡད་པ་རེད། གཉིད་ཀྱི་དབང་དུ་འགྲོ་བསྡད་པ་རེད། གཉིད་དེ་ད་དགེ་བ་དང་མི་དགེ་བ་དང་ཅི་རིགས་ཡོང་སྲིད་ཀྱི་རེད། དེ་ཉལ་ཁའི་གི་སེམས་པ་ལ་རག་ལས་དགོས་རེད་ལབ་དགོས་རེད། ཡིན་ན་ཡང་ད་གཉིད་དེ་ག་འདྲ་ཅིག་ཡིན་པ་ཡིན་ན། གཉིད་དེ་གང་ལྟར་ཀྱང་ཨ་ནི་དགེ་བ་དང་། གཉིད་དེ་སེམས་པ་སྐྱིད་པོ་བཟོ་བྱེད་འདྲ་ཅིག་ག་མ་རེད། གཉིད་དེ་ཅི་ལྟར་ང་ཚོ་གཟུགས་པོ་ལ་དགོས་ད་དགོས་ཀྱི་ཡོད་རེད་རོ། གཟུགས་པོ་ཡང་ངལ་གསོ་ཡ་དེ་འདྲ་ལ་དགོས་ཀྱི་ཡོད་རེད་དེ། སེམས་པ་ལྷོད་པོ་ཡོང་ཡ་ལ་གཉིད་དེ་གི་ཞེ་དྲག་ཕན་ཐོགས་ཡོད་མ་རེད། སེམས་པ་ལྷོད་པོ་ལབ་ན་ད། ང་ད་ཅི་གོང་དུ་ཞུས་པ་ནང་བཞིན་ང་ཚོ་ལ་པྲེ་ཤར་མང་པོ་ཅིག་ཡོད་རེད་བ། ལས་ཀ་ད་ད་ཅིག་མི་ཁོམ་པ་རྐྱང་རྐྱང་གི་ཡ་ཅིག་པྲེ་ཤར་མང་པོ་ཅིག་ཡོད་དུས་དེའི་གི་བར་གསེང་དེ་ནས་ཡང་དེ་ལ་ཡ་ཅིག་སྨན་བཅོས་བྱེད་ཡ་གི་ག་ལབ་དགོས་རེད། སྨན་བཅོས་བྱེད་ཡ་གི་ད་ཐབས་ལམ་ཅིག་དེ་སྒོམ་དེ་ཡག་ཤོས་རེད་དྲན་གྱི་འདུག་གང་ཟེར་ན་ནུབ་ཕྱོགས་ཀྱི་སྨན་པ་དེ་ཚོ་རྩ་ལ་འགྲོ་ན་ཡང་། སེམས་པ་དེ་འདྲ་བྱས་ནས་ཅིག་གི་ལྷོད་ལ་བབས་ཡ་སོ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 ་ལ་ཕན་ཐོགས་ཡོད་ཅིག་ཁོ་ཚོ་གི་ལབ་ཤེས་ཀྱི་མ་རེད། ཁོ་ཚོ་གི་ཅིག་ང་པྲོབ་ལེམ་བྱུང་འདུག་ལབ་ན་ལམ་སང་གློག་གི་ནང་ཕེབས་ཡ་ད། ད་སྨན་སྤྲད་ཡ་གི་དེ་འདྲ་གི་ཐབས་ཤེས་ཅིག་མ་གཏོགས་ཅིག་གི་ཁོ་ཚོ་ལ་དེ་འདྲའི་ཉམས་ལེན་དེ་འདྲའི་སྤྲད་ཡ་མི་འདུག་བ། དེ་བྱེད་དུས་ད་ངས་འདི་ནས་རྡོག་རྡོག་ག་རེ་ལབ་སྙིང་བྲོ་གི་འདུག་ལབ་ན། ངེས་པར་དུ་ང་ཚོ་གི་སོ་སོ་གི་སེམས་དེ་ལ་ཡ་དེ་ཅིག་བྲེལ་ཟིང་ཚ་བོ་དེ་འདྲ་གི་བར་ནས་མ་སེམས་དེ་དེ་བདེ་སྐྱིད་ཆུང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 ་སྤྲད་ཐུབ་པ་ཡིན་ན་དེ་དཔེ་མི་སྲིད་པའི་གི་གཟུགས་པོ་ལ་ཡང་ཕན་པོ། གཟུགས་པོ་ལ་ཕན་པོ་ཡོད་མ་ཟད་པའི་དེ་ནས་ཅིག་ལས་ཀ་ཅིག་བྱས་ན་དཔེ་དེ་ལ་ཡ་ཅིག་ག་ལབ་དགོས་རེད། ངར་ཡོད་པ་དང་། ཉམས་ལེན་དེ་ལ་ག་རེ་ཟེར་དགོས་རེད། ཅིག་ཤུགས་འདྲ་ཅིག་ཡོད་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་དྲན་གི་འདུག་ག་རེ་ཟེར་ན། སེམས་པ་དེ་ཐང་ཐང་མེད་པ་ཅིག་ཆགས་སོང་བ་ཡིན་ན། དེ་ནི་ལས་ཀ་ལས་ན་དེ་ལ་ཅིག་སོ་སོ་གི་རིག་པ་སྒྲིམ་མ་ཐུབ་པ་དང་། ཨ་ནི་ཅིག་བྱ་བ་ག་འདྲ་ཅིག་བསྒྲུབས་པ་ཡིན་ན་དེ་ཡང་ཅིག་ག་ལབ་དགོས་རེད། མུབ་ཨོན་བྱེད་མ་ཐུབ་ཡག་གི་ཉེན་ཁ་ཡོང་གི་རེད་དྲན་གི་འདུག་ཕྱོགས་གཅིག་ནས་དེ་རེད། ཕྱོགས་གཞན་པ་གཅིག་ནས་པྲེ་ཤར་དེ་འདྲའི་འོག་ལ་བསྡད་བསྡད་བསྡད་ནས་དེ་ནས་མཚམས་གཅིག་ལ་སེམས་ཟེར་མཁན་དེ་ས་ནས་བདག་པོ་རྒྱག་མ་ཐུབ་ལས་ཆགས་འགྲོ་འདུག་ཁ་ཤས་རང་ཤི་རྒྱག་ཡ་དང་། དེང་སང་ང་ཚོ་བོད་པ་དེ་འདྲའི་ནང་ལ་ནི་རང་ཤི་རྒྱག་མཁན་མང་པོ་ལབ་ན་ད་ཧ་མ་གོ་ད། ཁ་ཤས་ཁ་ཤས་ཡོང་གི་འདུག་ལབ་གི་འདུག་བལ་ཟི་ཐོག་ནས་ཐོག་བརྩེགས་དྲུག་པ་བདུན་པ་དེ་འདྲའི་ནང་ལ་མཆོང་བཞག་མཁན་དེ་འདྲ་ཡོང་གི་ཟེར་ར། ལོ་ཆུང་ཆུང་དུ་དཔེ་མི་སྲིད་པའི་གི་སེམས་པ་སྐྱོ་བོ་རེད་དྲན་གི་འདུག་གང་ཡིན་ཟེར་ན་ང་ཚོ་སྤྱིར་བཏང་གི་ང་ཚོ་དེ་ཕྱི་རྒྱལ་གྱི་མི་རིགས་དང་ང་ཚོ་འདྲ་གི་ཡོད་མ་རེད། ག་རེ་བྱས་ལབ་ན། ཕྱི་རྒྱལ་ལུང་པ་དེ་ཚོ་ལ་ད་ཆོས་ལུགས་འདི་ཚོ་ཧ་གོ་ས་འདུག་ང་ཚོ་གི་འདི་ལྟ་དུས་སྒོམ་ཉམས་ལེན་བྱས་སོ་སོ་གི་སེམས་པ་ཡ་འདི་ ཡར་རྒྱས་བཏང་ཡ་ད་གནའ་སྔ་མོ་ནས་ཁོ་ཚོ་ལ་དེ་འདྲ་མེད་བསྡད་པ་རེད། ད་ཚན་རིག་དང་ཅིག་འཁོར་བ་གི་བྱེད་སྟངས་ལས་སྟངས་ཧ་ལས་པའི་ཡར་རྒྱས་འགྲོ་འདུག་བ། ཁོ་ཚོ་དཔེ་ཐུག་གི་ལག་ཁ་འཁོར་མེད་རྒྱུ་དེ་འདྲ་ཆགས་འདུག་བ། ཕྱི་རྒྱལ་ཟེར་མཁན་དེ། ད་དེ་འདྲ་རེད་མི་ཤེས། ནང་སེམས་ལ་ཡ་ཚུར་ལྟ་ནས་སོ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 འི་སེམས་པ་སོ་སོ་བདག་པོ་རྒྱག་དེ་ལ་ཡ་སྨན་བཅོས་བྱེད། ད་སྨན་བཅོས་ཟེར་ན་སྒོམ་དེ་ཚོ་སྨན་བཅོས། སེམས་པ་གི་སྨན་བཅོས་ཡག་ཤོས་དེ་ཚོ་སྒོམ་ཡག་དེ་འགྲོ་གོ་ར། འོ་དེ་བྱེད་དུས་དེ་འདྲ་གི་དེ་མེད་དེ་དུས་ང་ཚོ་དེ་འདྲ་ཡོང་གི་ཅིག་ར། ད་ལོ་སྟོང་ཕྲག་ནས་སྟོང་ཕྲག་བརྒྱུད་ནས་གང་ལྟར་སྒོམ་ཉམས་ལེན་བྱེད་ཡ་ད་སོ་སོ་གི་སེམས་བདག་པོ་རྒྱག་ཡ་ད་འཆི་བ་ལ་བསམ་བློ་བཏང་མཁན། སྐྱེ་བ་རྗེས་མ་ལ་བསམ་བློ་བཏང་མཁན། དེ་འདྲའི་གི་མི་རིགས་ཅིག་ཆགས་བསྡད་དུས་ད་ང་ཚོ་དེ་འདྲ་བྱས་ནས་སོ་སོ་གི་སེམས་པ་བདག་པོ་བྱེད་མ་ཐུབ་ནས་རང་སྲོག་བཅད་ཡ་དེ་འདྲ་ལ་དཔེ་མི་སྲིད་པའི་ཐབས་སྐྱོ་བོ་རེད་དྲན་གི་འདུག་དེ་ཡིན་དུས་ད་གང་ལྟར་པྲེ་ཤར་དེ་ཚོ་གི་བར་ད་ནས་སྨན་བཅོས་བྱེད་གི་བྱེད་གི་ཡར་འགྲོ་དགོས་དེ་གལ་ཆེན་པོ་རེད་དྲན་གི་འདུག་ད་ང་ཚོ་རྦད་དེ་སྒོམ་ཉམས་ལེན་བྱེད་གཏོང་མཁན་ལས་ཀ་བྱེད་གི་མིན་ལབ་ནས་བསྡད་བསྡད་ས་ཡོད་མ་རེད་བ། ལས་ཀ་ད་དེ་མིན་པའི་ང་ཚོ་པྲེ་ཤར་མང་པོ་ཡོད་རེད་བ། འོ་དེ་བྱེད་དུས་དེའི་བར་གསེང་དེ་ན་ནི་བར་ད་ནི་ད་སྨན་བཅོས་བྱེད་གི་བྱེད་གི་འགྲོ་ཕྱིན་པ་ཡིན་ན། ལུང་པ་འདི་གི་སྤྱི་ཚོགས་ཀྱི་དེ་གའི་རྗེས་ཆོད་ལས་སོ་སོ་གི་མི་རིགས་ཀྱི་གང་ལྟར་ཞག་རྩི་དང་སོ་སོ་གི་མི་རིགས་ཀྱི་ག་རེ་ཟེར་དགོས་རེད་ཅིག་རིག་གཞུང་དང་ཡང་ད་རང་སོ་སོ་མི་རིགས་ཀྱི་ཆོས་ལུགས་དེ་ཡང་མ་བྲལ་མཁན། ཨ་ནི་སོ་སོ་ལ་དཔེ་མི་སྲིད་པའི་ཕན་ཐོགས་ཡོད་དེ་ངས་དེ་འདྲ་ཅིག་ཆགས་དགོས་རེད་དྲན་གྱི་འདུག་གཅིག་དེ་རེད། ད་སྒོམ་ཟེར་དུས། སྒོམ་ལ་ཡ་ཅིག་གི་སྒོམ་གྱི་སྐོར་ནས་ད་ཕྲན་བུ་ཅིག་ཞུ་བ་ཡིན་ན། ད་སྒོམ་དེ་ལ་ཨ་ནི་ཨིན་ཇི་གི་ཐོག་ལ་ན་སིམ་པལ། དེ་ནི་ཕར་གཏིང་ཟབ་པོ། དེ་འདྲ་གཉིས་ཡོང་དགོས་རེད་དྲན་གྱི་འདུག་ད་སིམ་པལ་བྱས་ན་ཡང་སིམ་པལ་དེ་ལ་ད་ཅིག་གི་རིམ་པ་མང་པོ་ཅིག་ཡོང་དགོས་རེད་དྲན་གྱི་འདུག་ད་ཡིན་ན་དང་པོ་སྔོན་ལ་རེད་བ། སོ་སོ་ཞོགས་ཀ་ཡར་ལངས་ཚར་དུས། དེ་ནི་ཕ་རེ་ཤི། ང་ཚོ་ཨིན་ཇི་སྐད་ཐོག་ནས་ཕ་རེ་ཤི། ད་ཁྱོད་སོ་སོ་ཅིག་ཁམས་དེ་གཙང་སེལ་བྱས་ནས། སེམས་པ་ལྷོད་ཤིག་བསྡད་ནས་རེད་བ། སྐར་མ་5 སྐར་མ་10ཡག་ཤོས་བྱུང་པ་ཡིན་ན། ད་ཅིག་གི་སོ་སོ་གིས་ད་ག་རེ་བྱེད་དགོས་ཡོད་མེད་སང་ཉིན་དང་ད་ང་དེ་རིང་ག་རེ་བྱེད་དགོས་ཡོད་མེད་དེ་ཚོ་ལ་བསམ་བློ་དེ་ཙམ་མ་བཏང་། ལྷོད་ཤིག་བཞག་ཨ་ནི་ཁ་རྩང་ག་རེ་བྱས་ཡིན་པ་དང་། ཨ་ནི་ཁ་རྩང་ཅིག་གི་སོ་སོ་གིས་ད་ཅིག་ནོར་འཁྲུལ་ཅིག་ཡོད་ན་འདྲ། ལས་ཀ་བྱ་བ་བཟང་པོ་ཅིག་ཡོད་ན་འདྲ། ད་དེ་མིན་པའི་གི་བཏང་སྙོམས་ཀྱི་ལས་ཀ་ཅིག་ཡོད་ན་འདྲ། དེ་ཚོ་ལ་བསམ་བློ་ཞེ་དྲག་མ་བཏང་། ཨ་ནི་ད་ལྟ་ག་འདྲ་བྱེད་ཀྱི་ཡོད་པ་དང་ད་ངས་སྒོམ་རྒྱག་གི་ཡོད་དང་མེད་དེ་འདྲ་ལ་བསམ་བློ་མ་བཏང་། ཡིན་ན་སེམས་པ་དེ་རྦད་དེ་རྣམ་རིག་ཐང་པོ་བྱས་ནས་རེད་བ། སེམས་པ་གཉིད་ཁུག་དུས་ན་འགྲིག་གི་མ་རེད། དེ་ལ་ལབ་དགོས་མ་རེད། དེ་ཁོ་རང་ཁ་ཁ་རེད་བ། དེ་མིན་པ་ཅིག་སེམས་པ་རྦད་དེ་རྣམ་རིག་བཀྲ་ཐང་ཐང་བྱས་ནས། འོ་དེ་འདྲའི་བྱས་ནས་ད་སྐར་མ་1བསྡད་ཐུབ་པ་ཡིན་ན་འདྲ། སྐར་མ་2བསྡད་ཐུབ་པ་ཡིན་ན་འདྲ། སྐར་མ་5་10ག་ཚོད་བསྡད་ཐུབ་པ་ཡིན་ན། ཉི་མ་རེ་ལ་བསྡད་ཐུབ་པ་ཡིན་ན། ད་དེར་སྒོམ་དེ་དངོས་གནས་ཀྱི་སྒོམ། ཧ་ལས་པ་གི་སྒོམ་སྤུས་དག་པོ་ཅིག་ཆགས་ཡོད་རེད། ད་དེ་ཕར་ཕར་ཕར་དེ་གི་ཁྱད་ཆོས་དང་དེ་གི་ཅིག་ག་རེ་ཟེར་དགོས་རེད། དེ་ལ་ཅིག་ཁྱད་ཆོས་མང་པོ་ཤོད་རྒྱུ་ཡོད་རེད། དེ་ཚོ་དེ་གི་ཡོན་ཏན་དང་དེ་ཚོ་ཧ་གོ་བ་ཡིན་ན་སྒོམ་དེ་གཏིང་ཟབ་པོ་གི་ཐོག་ལ་ཕར་བསྒྱུར་རྒྱུ་ཡོད་པ་རེད། ད་དེ་མིན་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་དེ་འདྲ་བྱས་ནས་སེམས་པ་ལྷོད་ཤིག་བྱས་ནས་སྐར་མ་5་10ག་འདྲ་བསྡད་ཐུབ་པ་ཡིན་ན། ད་དེ་སྒོམ་རྒྱག་སྟངས་སིམ་པལ་ཅིག་ཞུས་ན་མ་འགྲིག་པ་གང་ཡོད་མ་རེད། སིམ་པལ་ཅིག་སྒོམ་རྒྱག་སྟངས་ཅིག་ཆགས་པ་རེད། དེ་རེད། ཡང་མིན་ན་ཞོགས་ཀ་སྔ་པོ་ཡར་ལངས་ནས་རེད་བ། ད་ཨ་འདྲ་བོ་ད་བོད་ཡིག་ང་ཚོ་ག་རེ་ན་ཡི་གེ་འདྲ་བོ་ཅིག་ད་སྙིང་པོ་དེ་འདྲའི་ཨ་དང་ཨོཾ་དང་ཧཱུྃ་དང་དེ་འདྲ་ག་རེ་ཡིན་པ་ཡིན་ན་དེ་འདྲ་ཅིག་སོ་སོ་གི་སྔུན་ལ་ཚུར་བཞག་ཡང་མིན་ན་ལྷ་སྐུ་དེ་འདྲ་བཞག་ན་འགྲིག་གི་རེད་ད། ཡང་མིན་ན་སོ་སོ་གི་རྩ་བའི་བླ་མ་གི་པར་དེ་འདྲ་བཞག་ན་འགྲིག་གི་རེད། དེ་འདྲ་ཅིག་སོ་སོ་གི་མིག་གི་ཐད་ལ་ཚུར་བཞག་ནས། ཨ་ནི་དེ་ལ་ཁོ་རྦད་དེ་ཁོ་རང་སེམས་པ་གཏད་ནས་རེད་བ། ད་སང་ཉིན་ག་རེ་ད་འདི་ཅིག་གོང་དུ་ཞུས་པ་ནང་བཞིན་སང་ཉིན་ག་རེ་བྱེད་ཀྱི་ཡིན་གནངས་ཉིན་ག་རེ་བྱེད་ཀྱི་ཡིན་པ་བསམ་བློ་མ་བཏང་བ་བྱས། ཁ་སང་འདས་པ་དེ་ཡང་བསམ་བློ་མ་བཏང་བ་བྱས། མ་འོངས་པ་ཅིག་ག་རེ་བྱེད་ཀྱི་ཡིན་པ་བསམ་བློ་མ་བཏང་བ་བྱས། ད་ལྟ་རང་གི་སོ་སོ་གི་མིག་གི་མདུན་ལ་ཡོད་བསྡད་པའི་གི་ད་ལྷ་ཡི་སྐུ་འདྲ་ཡིན་ན་འདྲ། རྩ་བའི་བླ་མའི་གི་སྐུ་པར་ཡིན་ན་འདྲ། འོ་ཡ་དེ་མིན་མཁན་གི་ད་ཅིག་སྙིང་པོ་ཨ་ཨོཾ་ཧཱུྃ་འདྲ་བོ་སྒྲུབ་འདྲ་བོ་དེ་འདྲ་ག་འདྲ་ཡིན་པ་ཡིན་ན་དེ་རང་ལ་མིག་གིས་ལྟ་ནས་རེད་བ། མིག་གིས་ལྟ་བ་ནང་བཞིན་སེམས་པ་དེ་མིག་དེ་སེམས་པ་མ་རེད་བ། འོ་ཡ་སེམས་པ་དེ་མིག་གི་རྗེས་སུ་འབྲངས་ནས་དེ་ལ་ཡང་དམིགས་པ་ཁོ་རང་གཏད་ནས་རེད་བ། སྐར་མ་5་10། ད་སེམས་པ་ཟེར་མཁན་དེ་སྤྲེའུ་ནང་བཞིན་རེད། ཤོར་འགྲོ་གི་རེད་ཁོ། བསྡད་གི་མ་རེད། སེ་ཀན་གཅིག་ཡང་བསྡད་གི་མ་རེད་ཁོ། དམིགས་པ་དེ་ཐོག་ལ་དང་པོ་ལས་དང་པོ་ལ་ལ་ཡིན་ད། ཐོག་དང་པོ་དེ་འདྲ་བྱས་ན་སྒོམ་རྒྱག་དུས་ནི་བསྡད་གི་མ་རེད། ཡིན་ན་མ་བསྡད་ན་དེ་གི་ཡོད་མ་རེད། འོ་ད་ནོ། ག་རེ་ཟེར་དགོས་རེད། ཞུས་ཅིག་ནོར་སོང་འགྲིག་གི་དྲན་གི་མ་རེད། ཡང་ཚུར་སོ་སོ་གི་དམིགས་པ་ག་རེ་གཏད་དེ་ཡོད་ན་དེ་ཐོག་ལ་མིག་གིས་ལྟ་ནས་སེམས་པ་གིས་གཏད་ནས་བསྡད་རེད་བ། འོ་དེ་འདྲ་བྱས་ནས་སྐར་མ་5་10་དེ་འདྲ་དེ་ཨ་ནི་དེ་འདྲ་ག་ལེ་ག་ལེ་ག་ལེ་གོམས་འགྲོ་དུས་དེ་ནས་སེམས་པ་འཛིན་གི་དེ་ཕར་ཚིག་དཔེ་དེ་ཁོ་རང་འདི་བྱེད་ཀྱི་འདུག་ག་ཚོད་བསྡད་བཞག་ན་དཔེ་བསྡད་ཐུབ་ཡ་དེ་འདྲ་གི་ཡོང་རྒྱུ་ཡོད་ས་རེད། འོ་དེ་འདྲ་བྱེད་དུས་ད་སྒོམ་རྒྱག་སྟངས་སྣ་ཁ་མི་འདྲ་བ་དེ་གཉིས་རེད་གཙོ་བོ་རེད་བ། ད་གོང་དུ་ཞུས་པ་ནང་བཞིན་ངས་སྒོམ་སྔོན་མ་རྒྱག་སྟངས་དེ་སེམས་པ་ལྷོད་ཤིག་གི་བསྡད་ཡ་གི་དེ་ལ་ཡ་ཡོན་ཏན་དང་ཁྱད་ཆོས་དང་བསམ་གྱིས་མི་ཁྱབ་པ་དེ་འདྲ་མང་པོ་ཡོད་རེད། ད་ལྟ་དེ་ཡ་གཉིས་པ་དེ་ད་དམིགས་པ་སེམས་པ་གཏད་ནས་བསྡད་ཡ་ཅིག་འདུག་སེམས་པ་དཔེ་དེ་ཕ་གི་ངོ་ལ་ཕར་ཞིག་གྲུབ་ནས་དམིགས་པ་གཏད་ནས་བསྡད་ཡ་དེ་ལ་ཁྱད་ཆོས་མང་པོ་ཞིག་ཡོད་རེད། དེ་ལ་ང་ཚོ་གི་ཐུན་མོང་ད་ཅིག་ཐེག་པ་རྒྱ་ཆེ་ས་ནས་བཤད་ན་རེད་བ། ཐེག་པ་ཆེན་པོ་དང་ཐེག་པ་ཆུང་ངུ་དང་དེ་འདྲ་མང་པོ་བཤད་ཀྱི་ཡོད་རེད། ཡིན་ན་དེ་ལ་མང་ཆེ་གི་ཐུན་མོང་གི་དབང་དུ་བྱས་ན་ང་ཚོ་ཞི་གནས་ཀྱི་ད་ཅིག་སྒོམ་རྒྱག་སྟངས་ཅིག་རེད། ཞི་གནས་ལབ་དུས་སེམས་ཡ་ཞི་བ་གནས་དགོས་ཀྱི་ཡོད་རེད། དམིགས་པ་དེའི་ཐོག་ལ། འོ་དེ་འདྲ་ཅིག་རེད། དེ་འདྲ་ཅིག་བྱེད་དུས་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་རེད་དྲན་གྱི་འདུག་དེ་ནི་དེ་ལས་དེ་ལ་ཡ་ད་ང་ཚོ་གི་ད་ང་ཚོ་མི་རྐང་པ་ནད་པ་དཔེར་ཆ་བཞག་པ་ཡིན་ན་རྐང་པ་ནད་པ་ཡིན་མཁན་ཅིག་ཡིན་པ་ཡིན་ན་རེད་བ། དེ་ལ་ཡ་རོགས་པ་བྱེད་མཁན་ཡིད་བརྟན་དགོས་ཀྱི་འདུག་དབྱུག་པ། དབྱུག་པ་དེ་གི་རོགས་པ་ཞུ་ཞུ་བྱེད་ཀྱི་རེད་བ། རྐང་པ་ན་མཁན་དེ་ཚོ་ལ། འོ་དེ་ནང་བཞིན་དུ་ད་ལྟ་སྒོམ་ལ་ཡ་རོགས་པ་བྱེད་ཅིག་ཡག་ཤོས་ཅིག་ག་རེ་དགོས་རེད་ཟེར་ན། ད་ང་ཚོ་གསོལ་འདེབས་དེ་ཚོ་དགོས་ཀྱི་ཡོད་རེད། གསོལ་འདེབས་རེད་བ། གལ་ཏེ་སུ་དང་གང་འདྲ་ཅིག་ནང་པ་སངས་རྒྱས་པ་གི་ཆོས་ཀྱི་སྒོ་ལ་ཞུགས་ར། ནང་པ་ཅིག་གི་སོ་སོ་སངས་རྒྱས་ཀྱི་ཡོད་མཁན་ལས་རྒྱུ་འབྲས་བརྩི་མཁན་ཨ་ནི་ནང་པ་ཅིག་ཡིན་པ་ཡིན་ན་རེད་ད། ཨ་ནི་གསོལ་འདེབས་ཟེར་མཁན་དེ་ངེས་པར་དུ་དགོས་ཀྱི་ཡོད་རེད། ད་རྩ་བའི་བླ་མའི་གི་གསོལ་འདེབས་ཡིན་ན་འདྲ། ཅིག་སངས་རྒྱས་ཀྱིས་སངས་རྒྱས་ལ་གསོལ་བ་བཏབ་པའི་གསོལ་འདེབས་ཡིན་ན་འགྲིག་གི་རེད་ད། འོ་དེ་འདྲའི་གི་གསོལ་འདེབས་རིང་ཐུང་ལ་མ་ལྟོས་པ་གི་ད་ཤོ་ལོ་ཀ་གཅིག་མ་ཞིག་མིན་ན་འགྲིག་གི་རེད། ཚིག་རྐང་གཅིག་མ་ཞིག་མིན་ན་འགྲིག་གི་རེད། དེ་འདྲའི་ཅིག་སོ་སོ་གི་ཐལ་མོ་གཉིས་ཀ་ཡ་ཡག་པོ་བྱས་ནས་སྦྱར་ནས་རེད་བ། ཨ་ནི་རྦད་དེ་སེམས་ལ་ཞེན་པ་མ་ཡོང་བ་བྱས་ནས་གསོལ་བ་འདེབས་དགོས་ཀྱི་རེད་ར། གསོལ་བ་ཅིག་བཏབ། ཨ་ནི་དེ་ནས་སྒོམ་དེ་འགོ་བཙུགས་ར། སྐར་མ་5་མ་ཞིག་ཁྱོད་རང་ལ་དུས་ཚོད་མེད་ན་འགྲིག་གི་རེད། ད་སྐར་མ་5་རང་སྒོམ་ཡག་པོ་བྱས་ནས་ལྷོད་ཤིག་བྱས་ནས་བཅག་ར། ཨ་ནི་ཚར་དེ་མ་སྐར་མ་5་མ་གཏོགས་མེད་ན་ད་སྐར་མ་5་ཡིན་མཚམས་བཞག་ར། མཚམས་བཞག་དུས་སོ་སོ་གི་སྒོམ་དང་དགེ་བ་དང་དེ་བླ་མའི་གསོལ་འདེབས་གང་བཏོན་པ་དེ་ཚོ་ཚང་མ་ཐམས་ཅད་པོ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་བསམ་པ་བྱས། སོ་སོ་གི་འོ་དགེ་བ་བསགས་ཆོག་ད་ང་དེ་གི་ཡག་པོ་ཅིག་ཡོང་ང་ཤི་དུས་ཕན་གཅིག་པུ་བསམ་བསྡད་ན་འགྲིག་གི་ཡོད་མ་རེད། སྒོམ་རྒྱག་སྟངས་དེ་དེ་འདྲའི་དགེ་བ་བྱེད་སྟངས་དེ་དེ་འདྲ་མ་རེད། དགེ་བ་བྱེད་སྟངས་དགེ་བ་རེད་དེ་དགེ་བ་དེ་རྒྱ་ཆུང་རུ་འགྲོ་གི་རེད་ལབ་པ། ད་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་བསམ་བློ་དེ་འདྲ་བཏང་ཐུབ་པ་ཡིན་ན་དེ་ནི་དགེ་བ་དེ་རྒྱ་ཆེན་པོ་དང་ཅིག་རང་གཞན་ཚང་མ་ལ་ཕན་ཐོགས་ཡག་གི་རྒྱུ་ཅིག་འགྲོ་གི་ཡོད་རེད་ཟེར་ཤོད་གོ་ར། འོ་དེ་འདྲ་རེད་ད། ད་ལྟ་གོང་དུ་ཞུས་པ་ནང་བཞིན་སྔོན་ལ་གསོལ་འདེབས་དེ་ཡིན་གཅིག་མིན་གཅིག་སོ་སོ་གི་རྩ་བའི་བླ་མ་སུ་ཡིན་དགོས་ན་འདྲ། ད་སངས་རྒྱས་ལ་གསོལ་བ་བཏབ་ན་འགྲིག་གི་རེད། འོ་དེ་བྱེད་དུས་གསོལ་བ་ཡག་པོ་ཅིག་འདེབས། དེ་ནས་སྒོམ་དེ་འགོ་བཙུགས། དེ་ནས་སྒོམ་དེ་ཚར་ཚར་དུས་ཐ་མ་དེ་ན་བསྔོ་བ་ལབ་དགོས་རེད་ར། ང་ཚོ་མིང་ནང་ཆོས་ཀྱི་ནང་ལ་བཤད་པ་ཡིན་ན་ད་བསྔོ་བ་ལབ་ན་ཧ་མ་གོ་ཡ་ན་སོ་སོ་གི་གང་ལྟར་ཅིག་དེ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཕན་ཐོགས་པར་ཤོག་བསམ་ནས་ར། སྨོན་ལམ་རྒྱག་ད་དེ་ལ་བསྔོ་བ་ཟེར་དགོས་རེད། དེ་འདྲ་རེད། ད་དེ་དེ་འདྲ་བྱེད་ཐུབ་པ་ཡིན་ན་ཕན་ཐོགས་ཡོང་གི་རེད་བསམ་གི་རེད། དེ་གཅིག་རེད། ད་ངའི་བརྙན་ཐུང་འདི་བརྒྱུད་ནས་མ་འོངས་པ་ལ་ངའི་བརྙན་ཐུང་ད་ནང་དཔེར་ན་ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་མཁན་དེ་དཔེ་མི་སྲིད་པའི་རྒྱ་ཆེན་པོ་རེད་བ། དཔེར་ན་ང་འདྲ་བོ་ཅིག་མིན་ན་ང་ལོ་30་ལྷག་ཅིག་སྦྱངས་པ་ཡིན། ད་དུང་ཡང་རྦད་དེ་ཁོ་རང་ང་ལོ་8་ཀྱི་སྟེང་ནས་དགོན་པ་ནང་ལ་ཡར་བསྡད་ནས་ད་ལོ་30་ལྷག་ཅིག་ག་ནང་ཆོས་སྦྱངས་ནས་ད་གང་ལྟར་ཅིག་སྦྱངས་ནས་བསྡད་པ་རེད། ཡིན་ན་ཤེས་གཏོང་བ་དང་ཟེར་མཁན་དེ་རྦད་དེ་ཁོ་རང་མེད་པ་བྱས་ར། རྒྱ་ཆེ་ཆེ་དྲགས་རེད་བ། དེ་འདྲ་རེད། ད་མ་འོངས་པ་གི་བརྙན་ཐུང་དེ་ཚོའི་ནང་ལ་ངས་ག་རེ་དྲན་གི་འདུག་ལབ་ན། ནང་ཆོས་ཀྱི་ནང་གི་གང་ལྟར་ཅིག་དད་པ་དང་དད་པ་ཟེར་ན་ག་འདྲ་ཅིག་དགོས་རེད་ཟེར། དད་པ་གི་ངོ་བོ་དང་དད་པ་གི་དད་པ་ལོག་ན་དད་ཁ་ཅིག་གི་དད་པ་ཁོ་རང་འཇོག་ཤེས་ཀྱི་མི་འདུག་བ། འཇོག་དད་པ་རྦད་དེ་ཁོ་རང་ད་ཅིག་དད་པ་བཞག་སྟངས་ཅིག་ཡོད་ར། གང་ལྟར་མ་ནོར་བ་ཅིག་དད་པ་ཅིག་བཞག་པ་ཡིན་ན་ག་འདྲ་ཞིག་བཞག་དགོས་རེད། དད་པ་བཞག་ས་སུ་འདྲ་ཅིག་ལ་བཞག་དགོས་རེད། དེ་འདྲའི་གི་དེ་ནས་སྙིང་རྗེ། སྙིང་རྗེ་དེ་ནང་བཞིན་སྙིང་རྗེ་དངོས་གནས་ཀྱི་སྙིང་རྗེ་ཡག་པོ་ཅིག་བསྒོམས་པ་ཡིན་ན་སྙིང་རྗེ་ཟེར་མཁན་དེ་ག་འདྲ་ཅིག་དགོས་ཀྱི་ཡོད་རེད་ར། འོ་དེ་དང་དེ་ནང་བཞིན་གྱི་ད་ཤེས་རབ་ད་ནང་པའི་གི་ནང་ལ་བསམ་གྱིས་མི་ཁྱབ་པའི་གི་ད་ཐ་ན་སྟོང་པ་ཉིད་སྒོམ་སྟངས། འོ་དེ་འདྲའི་གི་རྒྱ་ཆེན་པོ་ར། འོ་དེ་འདྲའི་གི་བརྗོད་གཞི་དེ་ཚོ་གི་ཐོག་ལ་ངས་མ་འོངས་པ་བརྙན་ཐུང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 ་སྐར་མ་5་6་ཡོད་རྒྱུ་དེ་འདྲའི་མང་པོ་བཟོ་བསམ་གི་ཡོད། དེ་ཚོ་གི་མི་མང་པོ་ལ་ཕན་ཐོགས་ན་དེ་ནི་ཡག་པོ་འདུག་དྲན་གི་འདུག་ག་རེ་ཟེར་ན། དེ་འདྲའི་ཤེས་མཁན་ཨེ་འདྲའི་བསམ་བློ་བཏང་པ་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཔེ་ཉུང་ཉུང་རེད་བ། གོ་སྐབས་ཨེ་འདྲའི་རག་མཁན་རེད་བ། ག་རེ་བྱས་ལབ་ན། ལོ་ཨེ་འདྲའི་མང་པོ་ཅིག་ལ་ནང་ཆོས་ཀྱི་ཐོག་ལ་སློབ་སྦྱོང་བྱེད་མཁན་གྱི་བོད་པ་གི་སྤྱི་ཚོགས་ནང་ལ་དཔེ་ཉུང་ཉུང་རེད་བ། རེད་བ། མི་100་ཐམ་པ་ཡོད་ན་ནང་ནས་མི་10་ཐམ་པ་དེ་འདྲ་ཡིན་ན་ཡིན་གྱི་མ་རེད་ཕལ་ཆེར། འོ་དེ་འདྲ་བྱེད་དུས་དེ་འདྲའི་གི་ཐོག་ལ་ང་ཚོ་འགྲེལ་བཤད་རྒྱག་པ་གལ་ཆེན་པོ་འདུག་དྲན་གི་འདུག་ག་རེ་ཟེར་ན། ང་ཚོ་མང་ཆེ་བ་ནང་པ་རེད་དེ་ར་བོད་པ། ཡིན་ན་ནང་པའི་གི་ཅིག་ཐ་ན་དད་པ་བཞག་སྟངས་ཅིག་ཧ་མ་གོ་ཡིན་ན་ཐབས་སྐྱོ་བོ་རེད་བ། དད་པ་བཞག་ས་སུ་ལ་དད་པ་བཞག་དགོས་པ་རེད། དད་པ་འཇོག་དུས་ག་འདྲ་སེ་བཞག་དགོས་པ་རེད། དད་པ་ལོག་ན་ག་འདྲ་ཅིག་ལ་དད་པ་ལོག་པ་དེ་དད་པ་ཕྱིན་ཅི་ལོག་པ་ག་འདྲ་ཅིག་བཞག་དགོས་རེད་ར་བ། ཕྱིན་ཅི་ལོག་པ་དད་པ་ཕྱིན་ཅི་ལོག་པ་བཞག་ཡ་དེ་འདྲ་ཡོད་རེད་བ། དད་པ་ཕྱིན་ཅི་ག་འདྲ་ཅིག་ལ་དད་པ་ཕྱིན་ཅི་ལོག་པ་ཟེར་དགོས་རེད། འོ་དེ་འདྲའི་གི་ད་ཨིན་ཇི་གི་ཐོག་མ་ཚང་ན་སིམ་པལ་གི་སྐད་ཆ་དེ་ཚོ་ཧ་གོ་དགོས་དཔེ་གལ་ཆེན་པོ་རེད་དྲན་གི་འདུག་མ་འོངས་པ་ལ་ཡ་ད་དེ་ཚོའི་གི་ཐོག་ལ་ནང་པ་སངས་རྒྱས་པའི་གཞུང་གི་ནང་ཡོད་བཞག་པ་སོ་སོ་གི་སྦྱངས་ཚར་བཞག་པ་རེད་བ། ཧ་གོ་བསྡད་པ་དེ་ཚོའི་གི་གནད་དོན་དེ་འདྲའི་གི་ཐོག་ལ་ཨ་ནི་བརྙན་ཐུང་དེ་འདྲའི་ཐུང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 ་བཟོས་ནས་ད་འཛམ་བུ་གླིང་གི་དེང་སང་གང་ལྟར་ང་ཚོ་དྲ་རྒྱའི་གི་དུས་རབས་འདི་ལ་ཡ་སོ་སོ་གི་བསམ་བློ་དེ་ཚོ་ནི་མི་ལ་ཡ་འདི་བྱས་ནས་ཤེར་བྱེད་ཐུབ་པ་ཡིན་ན། ད་མ་མི་ལ་ཡ་ཕ་དྲ་རྒྱ་བརྒྱུད་ནས་འདི་བྱེད་ཐུབ་པ་ཡིན་ན་དེ་ཧ་ཅང་གི་ཡག་པོ་རེད་དྲན་གི་འདུག་དེ་འདྲའི་བྱས་ནས་ནི་ངས་མ་འོངས་པ་མི་འདི་ནི་བརྙན་ཐུང་དེ་འདྲ་བཟོ་ཡ་ཡིན། ཚང་མ་གིས་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་ཆེ། ཨ་ནི་ད་ཁྱོད་རང་བརྙན་ཐུང་དེ་ཚོ་ནང་འགྲོ་ཕན་ཐོགས་ཀྱི་འདུག་ན་ཨ་ནི་དགའ་རྟགས་སྤྲད་རོགས་གནང་། ཐུགས་རྗེ་ཆེ།